བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ་ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་སྒྲུང་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་ལྷག་རྡོར་གཙང་པོའི་ནང་སྲོག་ཤོར་བ་དང་། སྒྲོལ་མས་པ་ཕ་དོན་གྲུབ་ཀྱི་ས་ལ་ཕྱིན་ནས་གཤིན་པོའི་རྣམ་ཤེས་ལྡོག་ཐབས་ག་འདྲ་ཞིག་བྱེད་དགོས་མིན་སྐད་ཆ་དྲི་བར་ཕྱིན་པའི་སྐོར་ཞུ་བ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་སྒྲུང་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་བུ་ཁྲིད་ཁང་པའི་ནང་དུ་སླེབས་འཕྲལ། ཕུན་ཚོགས་ཀྱིས་ཁོང་ཁྲོ་ཆེན་པོས། རང་ལ་ཡང་ཇུས་གཏོགས་ག་རེ་འདུག་སུས་རྒྱག་རེས་བརྒྱབ་སྐད་བཏང་བྱུང་། ཞེས་འཁང་ར་བྱས་པས། བུ་ཁྲིད་རང་ཉིད་ཀྱིས་ག་དུས་ཡིན་ན་ཡང་གཅེན་པོའི་ཆེད་དུ་བསམ་བློ་གཏོང་བ་དང་གཅེན་པོར་མི་གཞན་གྱིས་སྐད་ཆ་མི་སྙན་པ་ཤོད་མཁན་བྱུང་ཕྱིན། དེ་ནི་རང་ཉིད་ལ་འཇུ་གི་ཡོད་པ་ལྟར་སེམས་ཀྱིས་མ་བཟོད་པར་ཨ་ཅོའི་རྒྱབ་རྩ་བྱས་ན་ཡང་དེ་རིང་ཨ་ཅོས་ཡག་ཅོ་ཨ་མའི་བྱ་བྱ་མེད་པར་མ་ཆུང་ཨ་ཕའི་སྐྱག་རྡུང་ལྟར་རང་ཉིད་ལ་འཁང་ར་བྱེད་པ་ཐོས་སྐབས་སེམས་པ་སྐྱོ་ཐག་ཆོད་ནས། མོས། ཨ་ཅོ་རང་གིས་རྟག་པར་མི་གཞན་དག་གི་དབང་ཡོད་ཁྱེར་བྱས་བསྡད་ཙང་། དུ་རུ་འཆི་མེད་དབང་མོས་མགོ་ལ་ཡ་ཤོར་ཡོང་གི་ཡོད་རེད། ཡིན་ནའི་ལས་ཨ་ཅོ་རང་གིས་ཙི་ཙི་ཞི་མིའི་སྐད་གོ་བ་ནང་བཞིན་འོབས་དོང་ནང་ནས་འཛུལ་བྱས་ཕྱིར་ཐོན་ཕོད་ཀྱི་ཡོད་མ་རེད། དེ་འདྲས་བྱས་ན། ཉི་མ་གཅིག་མི་གཞན་དག་གིས་ཨ་ཅོ་རང་གི་མཇིང་པར་ཞོན་བྱས་སྐྱག་གཅིན་བཏང་གི་རེད། ཅེས་ཡུས་ཆེན་པོས་ངུས། ཚེ་བརྟན་ལྷ་མོ་ཡང་ད་རེས་ཨ་མ་མགོ་ལ་ཤོར་དོན་ནི་ཇི་ལྟར་ན་ཡང་རྦད་དེ་སྐྱིད་སྡུག་ལ་སྒེར་རྩ་བརྒྱབ་ནས་བྱུང་བ་ཞིག་ཡིན་པའི་སྣང་བ་བྱུང་ཞིང་། མོའི་སེམས་ལ། དེང་སྐབས་ཁྱིམ་ཚང་གཉིས་ཀྱི་འབྲེལ་བ་ཅུང་ལེགས་སུ་ཕྱིན་པའི་སྐབས་དེར་སླར་ཡང་གནས་ཚུལ་དེ་འདྲ་ཞིག་ལྷག་པར་ཕངས་སྣང་སྐྱེས། དེ་སྔོན་ལྷག་རྡོར་གྱིས་གནོད་བསྐྱལ་བ་རེད་ཅེས་བཤད་ཆོག་ཀྱང་། ད་ཆ་ག་རེ་བྱས་སོང་ཞེས་ཤོད་དགོས་རེད་བསམ་པ་དང་། རང་ཉིད་ཀྱིས་ཕྱི་མིར་ངོ་ཚ་བའི་སྣང་བ་ཞིག་སྐྱེས། ཚེ་བརྟན་ལྷ་མོས་བུ་ཁྲིད་ལ་ཁ་བརྡ་བྱེད་བཞིན། གང་ཞིག་ངལ་རྩོལ་བྱེད་དུས་སྒྱིད་ལུག་བྱེད་མཁན་ཤ་སྟག་རེད། སྐར་ཆ་མི་ཆོག་དགུ་ཆོག་སྒྲོལ་མའི་སྟེང་ལ་ཡར་བཅར་བ་མི་གཞན་དག་གིས་དེ་ཡག་པོ་རེད་བཤད་སོང་ངས། གཉེན་ལ་ཆགས་ན་རང་མགོ་དམའ་བའི་དཔེ་ནང་བཞིན་རེད། མ་གཞི་ནས་དེ་འདྲའི་རང་ཤེད་ཆེན་པོ་བྱེད་རྒྱུ་ག་རེ་འདུག་སྤྱི་པའི་ཐུག་པ་སྒེར་གྱི་ཚྭ་བརྒྱབ་པ་མི་གཞན་དག་གིས་ཐུགས་རྗེ་དང་ཡག་བྱུང་ཟེར་མཁན་འདུག་གས། ཡོང་རྒྱུ་དེ་ལས་ལྡོག་པའི་འཁྲུག་རྩོད་རེད། ཅེས་བཤད་དེ་ཕུན་ཚོགས་ལ་འཁང་ར་བྱས། ཕུན་ཚོགས་ཀྱིས་རླུང་ད་དུང་ཞི་མེད་པས། ང་ཚོའི་སྤྱི་པའི་ཞིང་ཁར་རམ་པ་སྐྱེ་བཅུག་པ་དང་། སྒེར་རེ་གིས་བསམ་བློ་བཏང་པ་དག་གིས་མ་བྱུང་བ་རེད། དཔྱིད་དུས་འགག་རྩའི་དུས་ལ་ཡང་ཆུ་རྒྱག་ཡན་དུ་བཏང་བ་དེ་སུས་ནོར་བ་རེད། མི་དེ་ཚོ་ཞིང་པ་རེད་ཟེར་ན་ངོ་ཚ་གི་མ་རེད་པས་ཞེས་བཤད། ཚེ་བརྟན་ལྷ་མོས་ཀྱང་སྐད་ཇེ་ཆེར་བཏང་ནས། ར་ཡོད་100་ཐར་ས། ར་མེད་ཨུ་ཡུ་གཅིག་མ་ཐར་བ་ག་རེ་ཡོད་རེད། མ་གཞི་ནས་འགོ་ཁྲིད་བྱེད་མཁན་རུ་ཁག་གི་བདག་གཉེར་ཨུ་ཡོན་ལྷན་ཁང་དང་རྒྱལ་ཁབ་ཀྱི་གླ་ཕོགས་ཟ་མཁན་ཀུང་ཧྲེའི་འགོ་ཁྲིད་ཡོད་རེད། རང་གི་མཛུབ་མོས་གནམ་འབིགས་རྒྱུའི་ཨུ་ཚུགས་བརྒྱབ་ནའི་ལས་གང་ལྟར་ང་ཚོ་ནང་མི་སྤུན་མཆེད་ཚང་མ་གནས་བཟོད་བདེ་རུ་བཅུག་གི་མི་འདུག་ཅེས་ཤོད་བཞིན་ངུ་ཤོར། ཕུན་ཚོགས་ཀྱིས་ད་དུང་ཕམ་ཁ་མི་འཁྱེར་བར། ཚོགས་ཆུང་དང་པོའི་འགན་ངར་བསྐུར་ཡོད་ཙང་ངས་བྱེད་འོས་པ་ང་རས་བྱེད་ཀྱི་རེད། སུས་མོས་མཐུན་མ་བྱུང་བར། རི་མཐོ་ས་ཞིག་ལ་ཡང་ངུ་ཁ་ཕྱེ་ནའི་ལས་གང་ལྟར་ང་ཚོགས་ཆུང་གི་འགན་འཁྱེར་མ་དགོས་ཟེར་ཁྱབ་བསྒྲགས་མ་བྱས་བར་ད་ག་ལག་བསྟར་བྱེད་ཀྱི་ཡིན་ཞེས་བཤད་པ་དང་ཁོང་ཁྲོ་ལངས་ནས་ཕྱི་ལ་ཐོན་ཞིང་། ཚེ་བརྟན་ལྷ་མོ་དང་ཕུན་ཚོགས་ཁྱིམ་ཚང་ཟིན་ནས་ཕྲུ་གུ་གཉིས་ཀྱི་ཕ་མར་གྱུར་པ་དང་། ལོ་མང་པོ་དེ་ཙམ་རིང་དེ་རིང་ལྟར་གྱི་ཁ་རྩོད་ཆེན་པོ་ཤོར་མྱོང་མེད་པས། དེ་རིང་གི་གནས་ཚུལ་དེ་འདྲ་མཐོང་སྐབས་དོན་གྲུབ་ནི་ཅི་ཞིག་ཤོད་དགོས་མིན་མ་ཤེས་པར་ཁ་གདངས་མིག་ཅེར་དུ་ལུས་པ་དང་། སྤེན་པ་བུ་ཁྲིད་སྐྲག་ནས་ངུ་ཡོད་པས་གཞི་ནས་སྤེན་པ་བུ་ཁྲིད་པང་ཁར་བླངས་ཏེ་ཁ་ཡ་བྱས། བུ་ཁྲིད་ཀྱང་མིག་ཆུ་གཏོང་མཚམས་ཆད་ནས། རང་གི་བྱེད་སྟངས་ལ་འགྱོད་པ་སྐྱེས་པ་དང་སེམས་སྡུག་ཆེན་པོས་མིག་ཆུ་གཏོང་བཞིན་པའི་ཚེ་བརྟན་ལྷ་མོར་ལྟ་བཞིན། ཅི་ཞིག་ཤོད་དགོས་མིན་མ་ཤེས་པར་རང་ཉིད་ཁུ་སིམ་པོའི་ངང་ནས་ཕྱིར་ཐོན་པ་དང་རང་ཁྱིམ་དུ་ལོག་སྐབས་དེར་སྒྲོལ་མས་ཚེ་བརྟན་ལྷ་མོ་དང་ཕུན་ཚོགས་ཁ་རྩོད་ཆེན་པོ་བརྒྱབ་པ་དེ་དག་གྱང་རྩ་ནས་ཐོས་པ་དང་སེམས་པ་སྐྱིད་པོ་རང་མ་བྱུང་བས་ཨ་མར། སྐད་ཆ་གཅོག་དགོས་ཡ་བཅག་ཚར་བ་རེད། དོན་མེད་རྒྱག་རེས་བརྒྱབ་བྱས་ག་རེ་བྱེད་ག་ཞེས་འཁང་ར་བྱས་ན་ཡང་འཆི་མེད་དབང་མོའི་ཞལ་ལས་རྒྱལ་ཁ་ཐོབ་པའི་རྣམ་འགྱུར་སྟོན་བཞིན། རང་གིས་ཤེས་ཀྱི་མ་རེད། ཉམ་ཆུང་ལ་ཆག་སྒོ་ཟེར་བ་ནང་བཞིན་མིའི་དབང་ཡོད་འཁྱེར་བྱས་བསྡད་ན་ཉི་མ་གཅིག་མི་དེ་ཚོས་རང་གི་སྣ་ལ་ཡ་སྣ་ཆུ་བརྒྱུས་བྱས་རང་འདོད་གང་ཟག་བྱེད་ཀྱི་རེད་ཅེས་བཤད། དེ་ནས་འཆི་མེད་དབང་མོས་སྒྲོལ་མའི་བཀག་འགོག་ལ་མི་ཉན་པར་ཕུན་ཚོགས་ཀྱིས་ཇི་ལྟར་ཁོང་ཚོར་མཐོང་ཆུང་དང་བརྙས་བཅོས་བྱེད་ལུགས་མང་དག་བགྲངས་རྗེས། ཕུན་ཚོགས་ཀྱི་འོག་ཏུ་ལས་ཀ་བྱེད་དགོས་མ་བྱུང་བར་མི་ཚེ་འཁྱོལ་རྒྱུའི་རེ་བ་ནན་པོ་བཏོན་པས་རུ་ཁག་ནས་ཀྱང་ཁོ་གཉིས་ཚོགས་ཆུང་གཉིས་པར་བཏང་། སྒྲོལ་མ་དང་འཆི་མེད་དབང་མོ་ཚོགས་ཆུང་གཉིས་པར་རང་འགུལ་གྱིས་ཕྱིན་པ་དེས་ཚོགས་ཆུང་དང་པོའི་ནང་ལས་ཀར་སྡེབ་བཙོང་མཁན་མེད་པ་ཆགས་པ་ཞིག་མ་ཡིན་ཡང་། ཕུན་ཚོགས་ཀྱིས་ གཉའ་ཞུམ་ནས་མི་སྡོད་པར་གདེང་ཡོད་སྤོབས་ཆེའི་སྒོ་ནས། གལ་སྲིད་མི་སུ་ཞིག་གིས་ཡིན་ནའི་ལས་འགན་མ་འགྲུབ་པ་དང་ངལ་རྩོལ་སྐབས་ལ་ཡང་སྒྱིད་ལུག་བྱས་ན་དགོངས་པ་མ་ཚོམས་ཞེས་བཤད་པར། ཚོགས་ཆུང་གི་མིའི་ལས་ཀའི་རྣམ་འགྱུར་ལ་མངོན་གསལ་གྱི་འགྱུར་ལྡོག་བྱུང་། གཡས་གཡོན་གྱི་རི་བོ་རྣམས་ལྗང་ཐིང་ཐིང་དུ་གནས་ཡོད་པ་དང་། ལུང་གཤོང་གི་ས་ཞིང་ནང་དུ་ནས་ཞིང་གཉིས་ཀ་བསྒྲིགས་ནས། ལྷགས་ཕྱོགས་དང་བསྟུན་ནས་རྒྱ་ཆིལ་ཆིལ་གྱིས་གཡོ་བ་དེ་ནི། ལྗང་ཐིང་ཐིང་གི་མཚེའུ་ལ་ལྷགས་པ་བརྒྱབ་ནས་རྦ་རླབས་ཆུང་ཆུང་ཞིག་འཕྱུར་བ་དང་འདྲ་ཞིང་། སྲན་མ་དང་པད་ཁ་བསྲེས་ནས་བཏབ་པའི་ཞིང་ཁའི་ནང་དུ་སྲན་མའི་མེ་ཏོག་ཟེ་སྨུག་དང་པད་ཁའི་མེ་ཏོག་སེར་པོ་གཉིས་སྤེལ་མར་ཤར་ཡོད་པས་ཡུལ་ལྗོངས་ལྷག་པར་དུ་མཛེས། རི་བོའི་ལྡེབས་ལས་ལུག་རྫི་བའི་སྐད་ཅུང་མཛེས་ལ་གདངས་རིང་བའི་ལ་གླུ་ཞིག་གྲགས་ཡོང་བ་འདི་ལྟར་ནི། དྲིན་ཅན་ཕ་མའི་བསླབ་བྱ་ལ། རི་མཐོན་པོའི་རྩེ་ལ་མ་འགྲོ་ཟེར། རི་མཐོན་པོའི་རྩེ་ལ་མ་སོང་ན། གྲོང་རྒྱ་གྲོང་ལྟད་མོ་མི་མཐོང་ངོ་། དྲིན་ཅན་ཕ་མའི་བསླབ་བྱ་ལ། ཆུ་ཆེན་པོའི་མཐའ་ལ་མ་འགྲོ་ཟེར། ཆུ་ཆེན་པོའི་མཐའ་ལ་མ་སོང་ན། ཉ་གསེར་མིག་ལག་ཏུ་མི་ཐེབས་སོ། དྲིན་ཅན་ཕ་མའི་བསླབ་བྱ་ལ། མི་ཁྲམ་པའི་ཁ་ཡ་མ་བྱེད་ཟེར། མི་ཁྲམ་པའི་ཁ་ཡ་མ་བྱས་ན། རྒྱུ་ནོར་ལག་ཏུ་མི་ལོན་ནོ། དྲིན་ཅན་ཕ་མའི་བསླབ་བྱ་ལ། གྲོང་རྒྱ་གྲོང་ནང་དུ་མ་འགྲོ་ཟེར། གྲོང་རྒྱ་གྲོང་ནང་དུ་མ་སོང་ན། རོགས་ཆུང་འདྲིས་ང་དང་མི་འཕྲད་དོ། དོན་གྲུབ་ཀྱིས་ཐོག་ཁའི་སྟེང་ནས་ལྟ་ཙམ་བྱས་ཏེ། གཡས་གཡོན་གྱི་ས་ཞིང་དང་རི་བོའི་ལྡེབས་ཀྱི་ལུག་ཁྱུ་དང་བ་ཕྱུགས་ལ་ལྟ་བཞིན་སྐྱིད་སྣང་གི་དབུགས་རིང་ཞིག་བཏང་བ་དང་། དེ་ནས་བརྩེ་དུང་ཆེན་པོས་ལུག་ཁྱུར་ལྟ་བཞིན། དུས་ཚོད་འདི་འདྲའི་སྐབས་ལ་དྲག་ཆར་མ་བབས་ན་ལུག་རྫི་བ་སྐྱིད་པོ་ཡིན་ཨང་སྙམ། ད་ཆ་ཁོ་ཉིན་ལྟར་སྤེན་པ་བུ་ཁྲིད་ཁྲིད་དེ་ཁང་པའི་ནང་སྡོད་དགོས་པས། སྦུག་སུབ་ཐོག་ནས་ཞིང་ཁའི་ཁྲོད་དུ་ལྟ་ཙམ་བྱེད་པར་འགྲོ་འདོད་པས། རང་ཉིད་ཀྱི་ཚ་མོ་སྤེན་པ་བུ་ཁྲིད་ཁྲིད་ཕྱིན་ཏེ། སྔོན་ལ་རང་ཁྱིམ་གྱི་སྒེར་ཤག་ཚལ་ཞིང་ནང་དུ་འཛུལ་ནས་ཞོག་ཁོག་དང་པད་ཚལ་ལ་ལྟ་ཙམ་བྱས་པ་དང་། དེ་ནས་སྲན་མ་བཏབ་པའི་ཞིང་ཁའི་ནང་དུ་ལྟ་ཙམ་བྱས་རྗེས། གང་བུ་བཏོགས་ནས་སྟེར་དགོས་སྙམ་ན་ཡང་སྲན་མར་མེ་ཏོག་བཞད་པ་ཙམ་ལས་གང་བུ་ད་དུང་བཏགས་མེད། དེ་ནས་ཁོས་མུ་མཐུད་དེ་རུ་ཁག་གི་ས་ཞིང་མཐར་འགྲོ་རྩིས་བྱས་ན་ཡང་། བསམ་བློ་ཞིག་གཏོང་སྐབས་འོང་ཁའི་དཀྱིལ་དུ་གང་ལྟར་ཕྱིན་ན། འོང་སྲུང་བས་སྐད་རྒྱག་གི་རེད་སྙམ་ནས་བསྐྱར་དུ་མ་ཕྱིན་པར། ཞིང་ཁའི་སྒོ་དེར་བསྡད་ནས་ཚ་མོར་སྐད་ཆ་ཤོད་བཞིན་སྣ་ཐག་སེན་མོ་གང་འཐེན། སྐབས་དེར་ཁོ་ལ་རྒན་གོག་གི་ཁེར་རྐྱང་དང་ཡུལ་ཡུལ་པོའི་སྣང་བ་བྱུང་བས། རྒྱང་རིང་དུ་ལྟ་བཞིན། སྐད་ཆ་ཤོད་གྲོགས་ཤིག་བྱུང་ན་ཅི་མ་རུང་སྙམ་ན་ཡང་། དེ་ནས་རྒྱང་རིང་ཙམ་གྱི་ཞིང་ཁའི་ནང་དུ་གྱོན་ཆས་ཁྲ་ཁྲ་སིལ་སིལ་གྱོན་པའི་བུད་མེད་ཁ་ཤས་ནི་ཞིང་ཁར་ཆུ་གཏོང་བཞིན་ཡོད་པ་ལས། དེ་མིན་གྱི་སྐད་ཆ་ཤོད་ཡུལ་གཅིག་ཀྱང་མེད་པས། དེ་གར་ཡུད་ཙམ་བསྡད་རྗེས། ལས་ཀ་མེད་པར་སྡོད་རྒྱུ་དེ་སྐྱིད་པོ་ག་གེ་མི་འདུག་སྙམ། དེ་ནས་གཙང་ཆུའི་ཕྱོགས་སུ་ལྟ་སྐབས་མི་ཞིག་གིས་ཆུ་ཐག་ལས་རྩམ་སྒྱེ་ཆེན་པོ་ཞིག་འཁྱེར་ནས་ཡོང་གི་ཡོད་པ་མཐོང་བས། འོ་ཏག་ཏག་རེད་སྙམ་བཞིན་སྤེན་པ་བུ་ཁྲིད་ཁྲིད་ནས་ཆུ་ཐག་གི་རྙིད་པའི་སར་སྡོད་པར་ཕྱིན། ཆུ་ཐག་གི་ཆུ་ནི་གཙང་ཆུ་ལས་ཕྱིས་པ་དང་། ཡུར་བུ་ཆེན་པོ་ཞིག་གི་ནང་ནག་ལོང་ལོང་གི་ཆུ་ཆེན་པོ་ཞིག་དལ་བུར་བཞུར་ཏེ། ཆུ་ཐག་གི་སྦ་ཤུར་རྩེར་སླེབས་ནས་སྦ་ཤུར་གཉིས་ནང་འགྲོ་གི་ཡོད་པ་དང་། སྦ་ཤུར་ནས་ཆུ་སྐྱ་ཆིལ་ཆིལ་དུ་ཐོན་གྱི་ཡོད། ཆུ་ཐག་གི་ཁང་པ་ནི་ཀ་བ་གསུམ་ལྡན་ཡིན་ཞིང་། དེ་སྔོན་རུ་ཁག་མ་བཙུགས་གོང་གྲོང་ཚོ་དེར་ཁྱིམ་ཚང་སྒེར་གྱིས་བཙུགས་པའི་ཆུ་ཐག་གཉིས་ཡོད་ན་ཡང་། དེ་གཉིས་རྙིང་པ་ཆགས་ཡོད་པས། སྤྱི་ལོ་1975ལོར་དེ་གར་གློག་ཁང་ཆུང་ཆུང་ཞིག་འཛུགས་རྩིས་བྱས་ཏེ་ལེགས་གྲུབ་མ་བྱུང་རྐྱེན། རུ་ཁག་གིས་དེ་གར་ཆུ་ཐག་ཆེན་པོ་ཞིག་བཙུགས། ད་ཆ་ཆུ་ཐག་ནང་གཞོགས་གཅིག་ཏུ་མི་སྡོད་ས་ཡིན་པ་དང་། གཞོགས་གཞན་ཞིག་ཏུ་རང་འཐག་ཁག་གཉིས་ཡོད་པས། གཡས་མདུན་སྲབ་ལ་མེ་མདུན་མཐུག་དོན་གྲུབ་ཀྱིས་སྤེན་པ་བུ་ཁྲིད་ལ་གྲིབ་བྱུང་དོགས་ཀྱིས་ཆུ་ཐག་གི་ཕྱིར་བཞག་པ་དང་། རང་ཉིད་ཡར་འཛུལ་ནས་རྒྱུས་མངའ་ཡོད་པའི་ཁོར་ཡུག་དེ་དག་ལ་ལྟ་སྐབས། རང་འཐག་གཅིག་བསྙལ་ནས་བཞག་ཡོད་པ་དང་། གཞན་ཞིག་ནི་ཧུར་སྒྲ་སྒྲོག་བཞིན་སྐོར་ར་འཁོར་སྐབས། ཐོག་ལ་བཏགས་པའི་གདིང་གི་ནང་ནས། ཡས་མདུན་སྐོར་ར་འཁོར་བའི་འགྲོས་དང་བསྟུན་ནས་རང་འཐག་གི་ཁར་བཏང་བས། གསེར་ཏེ་དེས། གདིང་ནང་གི་ཡོས་རྣམས་མཚམས་ཚིགས་ཡོད་པའི་ངང་ནས་གཏུན་ཁའི་ནང་དུ་འཛག་འགྲོ་བ་དང་། ཧར་ཧར་ཞེས་པའི་དབྱངས་སྙན་སྒྲོག་བཞིན། ཕྱེ་ཕོར་ནང་དུ་རྩམ་པ་ཐོན་བཞིན་ཡོད། ཆུ་ཐག་བསྙལ་བ་དང་། རྩམ་པ་འཐག་མཁན་དེ་ནི་མགོ་བོ་དང་གྱོན་གོས། བཞིན་རས་དང་སྨིན་མ་བཅས་དཀར་རྐྱང་ཆགས་ནས། ཧ་ལམ་རྩམ་པའི་གོས་གྱོན་པའམ། ཡང་ན་དྲང་སྲོང་ཞིག་གི་སྐྲ་ལོ་ལྟར་དུ་གྱུར་ཏེ། ཇ་དང་འཐུང་བཞིན་གླེང་མོལ་བྱེད་ཀྱིན་བསྡད་ཡོད་པས། དོན་གྲུབ་ཀྱིས། ཞིབ་འཐག་ཡག་པོ་བྱུང་སོང་ངས། ཞེས་འཚམས་འདྲི་བྱས་ནས་གླེང་མོལ་བྱེད་བཞིན་བསྡད། དེ་ནས་བུ་ཁྲིད་གློག་ཁང་གི་ཆུ་ཡུར་བཟོ་བར་འགྲོ་རྩིས་ཡོད་པས། རྡོ་རྗེས་འགྱིག་ཆུ་ལ་ཟོན་ཡུར་བསྒར་བ་ཞིག་སྤྲད་དེ། དེ་ནས་བུ་ཁྲིད་གློག་ཁང་གི་ཆུ་ཡུར་བཟོ་བར་འགྲོ་རྩིས་ཡོད་པས། རྡོ་རྗེས་ དགེ་སྦྱོར་ལ་ཟོན་ཡུལ་བསྒར་བ་ཞིག་སྤྲོས་ཤིང་། ཧང་གོ་དེ་མ་བྱེད་པར་ཟོན་པ་གོན་པ་ཡིན་ན་རུལ་རེད་ཅེས་བཀའ་གཏོང་བ་ལྟར་སྨྲས། བུ་ཁྲིད་ཀྱིས་པ་ཕའི་ལག་པའི་ནང་གི་ལྷམ་གོག་དེར་ལྟ་ཞིང་། འདི་གོན་དགོས་ཡོད་ན་པ་ཕ་རང་གོན། ཐ་ན་མི་ཚང་མས་འཁོར་ལོའི་འགྱིག་གིས་བཟོས་པའི་ཟོན་པ་གོན་དུས། ང་ད་དུང་འདི་གོན་ཟེར་ན། ང་གོན་མཁན་ངོ་མ་ཚ་ནས། སྐྱེས་པ་ཁྱོ་ག་བཟོ་མཁན་ཚང་མ་ངོ་ཚ་མ་ཡོང་། ཞེས་ཧ་ཅང་མ་མོས་པའི་སྒོ་ནས་སྨྲས། རྡོ་རྗེས་བསྟན་བཤིག་གི་རྣམ་འགྱུར་སྟོན་ཞིང་། འགྱིག་ཟོན་གྱི་མཐིལ་འགྱིག་རེད་ལ། དེ་མཐིལ་འགྱིག་ཡིན་ཙང་ཁྱད་པར་ག་རེ་ཡོད་རེད། ཅེས་སྣང་མེད་ངང་བཤད་པས། བུ་ཁྲིད་རླུང་ལངས་ནས། པ་ཕ་རང་ངོ་མ་ཚ་ན་ང་རྐང་རྗེན་མ་འགྲོ་དགོས་བྱུང་ནའི་རིག་གནས་གསར་བརྗེའི་ལྷམ་གོག་གྱོན་གྱི་མེད། ཞེས་བཤད། རྡོ་རྗེས་ལག་པའི་ནང་གི་ཟོན་པ་དེར་ལྟ་ཙམ་བྱས་ནས། ཧེ་ཧེ། ཨ་ཕའི་རོ་མིང་འདི་སུས་བཏགས་པ་ཡིན་ན། ཞེས་དགོད་བྲོ་བའི་ངང་ནས་ཆིག་ལབ་ཀྱི་ཚུལ་དུ་སྨྲས་པས། ལན་རྒྱག་མཁན་མ་བྱུང་། དེ་ནས་སྐབས་ཤིག་རིང་སོ་མ་ར་ཙ་འདེབས་སའི་ཞིང་ཁ་མེད་ལ། སྲིན་གོས་ཉོ་བའི་དངུལ་མེད་པ་དང་། བལ་དང་ར་སྤུ་ནི་རུ་ཁག་ནས་བགོ་ཐེངས་རེ་རེ་བགོས་པ་དེ་ཡང་ཕོན་ཆེན་པོ་མེད་པས། དགེ་སྦྱོར་སྟེང་གི་རས་རྣམས་འཐོར་ན་ཡང་། མཐིལ་གྱི་འགྱིག་དེ་ད་དུང་མ་རྡོལ་བས་དེ་ལ་ཟོན་པའི་ཡུ་བ་བསྒར་ནས་གྱོན་མཁན་མང་པོ་བྱུང་ཞིང་། སྐབས་དེར་དང་ཐོག་གསར་གཏོད་བྱེད་མཁན་ནི་རྡོ་རྗེ་ཡིན། འོན་ཀྱང་ཉེ་ཆར་ལོ་གཉིས་ནང་མི་ཚོའི་གྱོན་གོས་ལ་འགྱུར་ལྡོག་ཆེན་པོ་བྱུང་བ་མ་ཟད། ད་དུང་རླངས་འཁོར་གྱི་འགྱིག་སྒོ་རྙིང་པ་གཤགས་ནས་ཟོན་པ་བཟོ་བའི་དར་སྲོལ་བྱུང་བ་ནས་བཟུང་། སུས་ཀྱང་རྡོ་རྗེའི་ལག་པར་ཡོད་པའི་རྒྱ་མ་བོད་ཀྱི་ལྷམ་གོག་དེ་འདྲ་གྱོན་མཁན་མེད། ཚེ་སྐྱིད་ལྷ་མོས་ཀྱང་བུ་ཁྲིད་ཀྱི་རྒྱབ་རྩ་བྱས་ཏེ། བུ་མོ་གཞོན་ནུ་མ་ཞིག་ལ་ཡང་ལྷམ་གོག་དེ་འདྲས་གཡོགས་བྱས་བཏང་ན། ཁྱོད་ཡོངས་ཀྱི་ལས་མི་ཡོད་དུས་ངོ་ཚ་གི་མ་རེད་པས། ཞེས་ནང་མི་རྣམས་ཀྱིས་ལྷམ་གོག་རང་ཉིད་གཅིག་པུས་བཟོས་ཡོད་པ་དེར་ཡུས་བཤད། ད་ཆ་ཚེ་སྐྱིད་ལྷ་མོ་དང་རྡོ་རྗེ་གཉིས་ཀ་དེ་སྔའི་ཐང་ཤ་དོད་པའི་ཉམས་ལྡན་མེད་པར། བཞིན་ལ་ལོ་ཟླའི་གཉེར་མས་གཡོགས་པ་དང་མགོ་སྐྲའི་མདོག་ཅུང་འགྱུར་ཡོད་ན་ཡང་། ཚེ་སྐྱིད་ལྷ་མོ་དཀར་ཆའི་སེམས་ཁྲལ་བྱེད་མི་དགོས་པས། ངལ་རྩོལ་དུ་ཐོན་པ་ཧ་ཅང་ཉུང་། མོ་ག་དུས་ཡིན་ནའི་གྱོན་ཆས་ལ་སྤྲིན་ནག་བགོས་ནས་པང་གདན་གྱི་ཚོན་མདོག་དབྱེ་བ་འབྱེད་དཀའ་བ་མ་ཟད། གདོང་པ་བཀྲུ་བ་ཉུང་ལ་དང་དོད་ཆུང་ཞིང་སྤྲིན་ནག་དང་འདྲེས་པས། བཞིན་མདོག་ཇི་བཞིན་མངོན་གྱི་མེད་པས་མི་རྣམས་ཀྱིས་ཕྱུ་པ་མགོ་གྱོན་ཞེས་པའི་མིང་འདོགས་ཤིག་བཏགས་ཡོད་པ་དེ་ནི་མོ་ལ་ཧ་ཅང་འཚམ། བུ་ཁྲིད་འཇག་མ་འཁྱེར་བ་དང་ཁྲོ་འཚུབ་འཚུབ་ཀྱི་ངང་ནས་ངལ་རྩོལ་དུ་ཕྱིན་རྗེས། ཚེ་སྐྱིད་ལྷ་མོས་མགོ་བོ་འཕྲེད་དུ་གཡུག་གཡུག་གིས། བུ་མོ་གཞོན་ནུ་དེ་འདྲར་ཡ། ཟོན་པ་དེ་གོན་ཟེར་ལབ་ན་སྙིང་རྗེ། ད་ཆ་མོ་ཡ་ཁྱོ་གའི་རེ་བ་ནི་མེད། ཕུན་ཚོགས་ཀྱིས་རོགས་པ་བྱས་ཙང་མོ་རང་གི་མི་ཚེ་འཁྱོལ་འཛུལ་གྱི་རེད། ཅེས་འཁང་ར་བྱས་པ་དང་། དེ་ནས་ཡང་རྡོ་རྗེའི་ལག་པའི་ནང་གི་ལྷམ་གོག་དེར་ལྟ་ཞིང་། མ་གཞི་ནས་ལྷམ་གོག་དེ་གཙང་པོར་གཡུག་ད་ཆ་གོན་ཉན་ཡོད་མ་རེད། ཅེས་བཤད་ན་ཡང་རྡོ་རྗེས་སྣང་མེད་ངང་། གལ་ཆེ་གི་མ་རེད། ནང་ལ་བཞག་ན་མཁོ་བའི་དུས་ཤིག་ཤར་ཡོང་། ཞེས་བཤད་དེ་རྩིད་ཁུག་ཅིག་ཏུ་ཕུར་པ་ལ་བཀལ་ནས་བཞག་དེ་ནས་ཚེ་སྐྱིད་ལྷ་མོས། ད་མཚམས་གཅོད་ཀྱི་འགྲོ་སྟངས་བཟོ་རན་ཤག་རང་ལ་ཡང་སེམས་ཁྲལ་ཁྱོན་ནས་མི་འདུག་གས། འདི་གཏན་འཁེལ་རོགས་བྱས་ན་ད་ལོ་སྟོན་ཐོག་ཡག་པའི་སྐབས་ལ་ཡང་རྟེན་འབྲེལ་བྱས་ན་ག་འདྲས་འདུག་ཅེས། རང་ཉིད་སེམས་འཚབ་ཀྱི་ངང་ནས་བསྐྱར་དུ་བཤད། རྡོ་རྗེས་ཐད་ཀར་ལན་མ་སློག་པར་དེ་ནས། པ་ཕ་དོན་གྲུབ་ཀྱིས་ཟེར་ན་བུ་ཁྲིད་དང་ང་ཚོའི་དམག་ལོག་གཉིས་སྒྲིག་རོགས་བྱས་ན། ག་འདྲས་འདུག་ཟེར་གི། ཞེས་བཤད་མཇུག་མ་སྒྲིལ་གོང་ཚེ་སྐྱིད་ལྷ་མོས་ཧང་སངས་ནས་ག་རེ། སྤེན་པ་ཐང་ཟེར་གི་ཡོད་པས། མི་གྲོད་ཁོག་ཆེན་པོ་དེ་འདྲས་ཀྱིས་སོ་ནམ་ཞིང་ལས་ནི་ཤེས་ཀྱི་ཡོད་མ་རེད། མི་དེ་རྦད་དེ་འཕྲོ་བརླག་ཕྱིན་སོང་། ཞེས་ཁོར་འཁང་ར་བྱས་པ་དང་ཁོའི་ཆེད་དུ་ཕངས་སེམས་ཀྱི་དབུགས་རིང་ཞིག་བཏང་། སྤེན་པ་དམག་མིར་ལོ་7་བསྡད་པ་དང་དེ་ནས་དམག་ཆས་ཀྱི་གོང་རྟགས་དང་ཞྭ་རྟགས་མེད་པར་གྲོང་ཚོའི་ནང་ལོག་ཡོང་སྐབས། ཁོའི་གཅུང་པོར་མནའ་མ་བླངས་ཟིན་པས་གྲོང་ཚོའི་ནང་གི་མིའི་མདུན་དུ་ཁོའི་རིན་ཐང་ཡང་ལྡབ་མང་པོ་ཆུང་དུ་ཕྱིན། ཁོའི་ཕ་མ་གཉིས་ཀྱིས་གཅུང་པོ་དང་མཉམ་དུ་ཁྱིམ་ཚང་གཅིག་ནང་འཚོ་བ་སྐྱེལ་བ་དང་མནའ་མ་དང་མཐུན་པ་བྱེད་རྒྱུའི་འདོད་ཚུལ་འཛིན་ན་ཡང་ཁོ་ནི་གཅིག་ནས་གུང་ཁྲན་ཏང་ཡོན་ཡིན་པས་བཟའ་ཟུམ་བྱེད་པ་ནི་ཏང་ཡོན་གྱི་ཚད་གཞི་དང་འགལ་བ་དང་གཉིས་ནས། དང་ཐོག་མནའ་མས་ཀྱང་ཕ་མ་གཉིས་དང་འདྲ་བར་མཐུན་ཐབས་བྱེད་པའི་རེ་བ་བྱེད་ཀྱི་ཡོད། ཁོའི་ཡིད་གཟབ་ཆེ་བའི་རྣམ་འགྱུར་དང་བྱེད་སྟངས་ཀྱིས་མནའ་མར་སུན་སྣང་སྦྱིན་པས་ཁོ་བྱ་དཀའ་བྱེད་གཏད་དུ་གྱུར། དེའི་ཁར་མི་རྣམས་ཀྱིས། དམག་མི་བྱེད་པ་ནི་གྲོད་ཁོག་ཆེ་རུ་གཏོང་ཆེད་རང་རེད། ཅེས་ཞུ་གི་ཡོད་པ་ལྟར། དོན་དངོས་ཐོག་སྤེན་པའི་སྟོབས་ཆས་ཟ་ཤུགས་དེ་སྔོན་ལས་ཧ་ཅང་ཆེ་རུ་ཕྱིན་ཡོད་ཅིང་། སོ་ནམ་ཞིང་ལས་མ་ཤེས་ན་ཡང་གང་སར་འཕྲལ་སྒྲུབ་སོགས་ལ་འགྲོ་ས་ཡོད་པས་སེམས་ཁྲལ་བྱེད་དགོས་དོན་མེད། མནའ་མས་རང་ཉིད་ཀྱི་ཁོང་ཁྲོ་སོང་བ་དང་ཆབས་ཅིག་ཁོ་གྲོད་ཁོག་ཆེན་པོ་འདུག་ཅེས་ཕ་མ་གཉིས་ཀྱི་ངོ་ལ་ཡང་མི་ལྟ་བར་ཕར་རྒོལ་ཡང་ཡང་བྱས་པ་དང་། གཅུང་པོའི་ལྟ་སྟངས་ཀྱང་ཡག་པོ་རང་མེད་པས་ཁོ་གུ་དོག་པའི་ཁྱིམ་ཚང་གི་འབྲེལ་བའི་ནང་དུ་སྡོད་འདོད་མ་བྱུང་བར་ཟུར་དུ་དབུགས་རིང་གཏོང་ཞིང་མོས་མཐུན་བྱས། ཁོ་ཕོ་ཧྲེང་དུ་བསྡད་པ་ནས་བཟུང་ལས་ཀ་དེ་བས་ཧུར་བརྩོན་ཆེ་རུ་ཕྱིན་ཡོད་ན་ཡང་ཟ་འབྲུ་ནི་མང་ཆེ་བ་དགུ་གཅིག་གམ། བརྒྱད་གཉིས་ཀྱི་བསྡུར་ཚད་ཐོག་ནས་བགོ་འགྲེམས་བྱེད་ཀྱི་ཡོད་པས། དཀར་ཆ་མང་ཙམ་ཡོད་ཀྱང་ལོ་མཇུག་ཏུ་དངུལ་ཕྲན་ཙམ་ལེན་རྒྱུ་ཡོད་པ་མ་གཏོགས། མི་གཅིག་གི་ཟ་འབྲུ་ཁལ་11་12ཀྱི་ཁར་ལོ་གཅིག་གི་དཀའ་བ་སྤྱད་པའི་དཀར་ཆ་ཐོབ་པའི་འབྲུ་རིགས་ཁལ་གཉིས་གསུམ་གྱིས་མི་གཅིག་གི་ཁ་གསོ་མི་ཐུབ་པས། སྤྱི་ཟླ་7པ་8པའི་ནང་སླེབས་དུས་སྐྱོབ་གསོའི་འབྲུ་དང་ཡང་ན་ཚོང་འབྲུ་ཉོ་དགོས་པ་དང་། དེ་བཞིན་དཀར་ཆ་བསགས་པའི་ཡོང་འབབ་ཀྱིས་ཟ་སྡོད་གོས་གསུམ་ལ་ཇུས་གཏོགས་བྱེད་དགོས་རྐྱེན། འགན་ལེན་ཐུབ་ཀྱི་མེད་པས། མཐར་ཁོ་ནི་རྒྱུག་པ་ཧྲེང་ཧྲེང་གི་ཕོ་རྒན་ཞིག་ཆགས་པ་དང་འབྲེལ། གྲོང་ཚོའི་ནང་གི་མི་ཚོའི་མིག་ནང་བརྩེ་དུང་མེད་པ་ཆགས། སྲིད་གཞུང་གིས་དམག་ཁོངས་ནས་ལོག་པའི་དམག་མིར་ཐུགས་ཁུར་ཡོད་པས། རྫོང་དྲག་ཆས་པུའུ་ནས་དང་ཐོག་ཁོ་ལ་ཀུང་ཧྲེའི་ཡུལ་དམག་བརྒྱ་ཤོག་གི་བརྒྱ་དཔོན་སྤྲད་པ་དང་། དེ་རྗེས་ཀུང་ཧྲེའི་དམངས་སྲིད་ཀྱི་ལས་ཀ་གཅིག་ལྕོགས་བྱེད་མཁན་བྱས་ན་ཡང་། གང་ལྟར། དཀར་ཆ་མ་ཆད་ཙམ་དང་། སྐྱོབ་གསོ་སོགས་ཀྱི་དཀའ་ལ་མ་ཆད་ཙམ་ལས་རྒྱལ་ཁབ་ཀྱི་གླ་ཕོགས་མེད་པས། ཁོའི་འཚོ་བ་ནི་གདུང་མ་གཅིག་ལ་བརྟེན་ནས་གཙང་པོ་བརྒལ་མི་ཐུབ་པ་ལྟར་ཆགས། ལོ་ཇེ་ཆེར་འགྲོ་བ་དང་བསྟུན་ནས་ཁོའི་ཕ་མ་གཉིས་དང་སྤུན་མཆེད་ཙམ་མ་ཟད། ཀུང་ཧྲེ་ནས་ཀྱང་ཁོའི་འགྲོ་སྟངས་ལ་སེམས་ཁུར་བྱེད་ཅིང་། ད་དུང་གྲོང་ཚོའི་ནང་དུ་མི་མང་པོས་ཁོའི་འགྲོ་སྟངས་ལ་དོ་སྣང་བྱེད་ཀྱི་ཡོད་པས། ཕོ་གཞོན་ཕན་ཚུན་མནའ་མ་ལེན་སྔ་ཕྱིའི་སྐོར་ལ་ཡང་། ང་ཚོའི་དམག་ལོག་གི་གྲོགས་པོ་བྱེད་ཀྱི་ཡིན་པས་ཞེས་ཟུར་ཟ་དང་དྲན་སྐུལ་བྱེད་གཞིར་གྱུར། ཚེ་སྐྱིད་ལྷ་མོར་གྲོང་ཚོའི་ནང་གི་ལོ་ན་རྒན་པ་ཁ་ཤས་དང་། ཀུང་ཧྲེའི་ཧྲུའུ་ཅི་སོགས་ཀྱིས་དེའི་སྐོར་གླེང་མྱོང་ན་ཡང་། མོའི་སེམས་ལ། མི་དེ་འདྲས་ལ་བུ་མོ་སྟེར་ན་བུ་མོའི་འཚོ་བ་འགན་ལེན་ཁག་པོ་ཡོང་བ་མ་ཟད། རང་ཁྱིམ་དང་ཕུན་ཚོགས་ཀྱི་ཁྱིམ་དུ་ཡང་སུན་པོ་བཟོ་གི་རེད་སྙམ་ནས། ཁས་བླངས་མེད་ལ། ད་དུང་རྫོང་དྲག་ཆས་པུའུ་ནས་ཡུལ་དམག་སྦྱོང་བརྡར་བྱེད་པར་ཡོང་སྐབས་དང་། ལྷག་པར་དུ་ལས་དོན་ཚོགས་ཆུང་དུ་ཡོང་བའི་དམག་དཔོན་དེས་སྤེན་པའི་གཉེན་སྒྲིག་ལ་སེམས་ཁུར་ཆེན་པོ་བྱས་ཏེ། བུ་ཁྲིད་དང་འགྲིག་རྒྱུའི་སྐོར་ལ་སྐད་ཆ་བཤད་ན་ཡང་། གང་ལྟར་ཕན་འབྲས་མ་ཐོན། རྡོ་རྗེས། མ་གཞི་རང་ལས་ཁག་མི་འདུག་རང་བུ་དེ་འདྲས་ཤིག་ལ་བལྟས་ན། རང་གཞན་གཉིས་ཀ་ཕན་ཐོགས་མི་འདུག་བསམ་པ་དེ་བདེན་པ་ཡིན་ནའི་ལས། གཅིག་ནས་བུ་ཁྲིད་ལོ་ཆུང་ཆུང་མ་ཡིན་པའི་ཁར། ཕྲུ་གུ་ཡོད་ཙང་ངས་བལྟས་ན་ཐག་རིང་ས་དང་ཁྱིམ་ཚང་ཆ་རྐྱེན་འཛོམས་པ་ཞིག་གི་མནའ་མ་སློང་སྲིད་ཀྱི་མ་རེད། ཁྱིམ་ཚང་ནང་མོ་གཞན་བཞག་པ་ཡིན་ན། ཕ་མས་དྲིན་ཆུང་བཏང་མ་རེད་པས། གཉིས་ནས་སྤེན་པ་ཡང་ལས་ཀ་མ་ཤེས་མ་གཏོགས། སྒེར་ལ་ངན་པོ་བྱས་པ་ཞིག་མིན་ཙང་། ཁྱིམ་ཚང་ཞིག་ཟིན་ན། རིབ་ཀ་འགྲིམ་ངེས་རེད། ཅེས་ཕྱེད་ཀ་རང་གི་བསམ་འཆར་ཡིན་ལ། ཕྱེད་ཀ་དོན་གྲུབ་དང་ཕུན་ཚོགས་ཀྱི་བསམ་འཆར་ཡིན་པ་ལྟར་སྨྲས། རེད་ཨ། མནའ་མར་འགྲོ་བའི་ལོ་ཚད་ལས་བརྒལ་བ་དང་ན་ལས་ཡོད་པའི་བུ་མོ་ཞིག་སུས་མནའ་མར་སློང་བ་དང་ཡང་ན་མག་པར་སྟེར་གྱི་རེད་དམ། དེས་ན་ད་དུང་ཡང་མུ་མཐུད་ཁྱིམ་དུ་ཉར་ཚེ། རྗེས་སུ་མཚམས་གཅོད་ལ་མག་པ་བསུས་ན་འཆམ་མཐུན་ཡོང་ཁག་པོ་རེད། སྐབས་དེ་འདྲའི་ལས་དབང་གི་འདམ་རྫབ་ནང་དུ་བརྫངས་ན་ག་ལ་འགྲིག་སྔ་ཕྱིར་རྡོ་རྗེ་དང་དོན་གྲུབ། ཚེ་བརྟན་ལྷ་མོ། ཕུན་ཚོགས། ཀུང་ཧྲེའི་ཀྲི་པུའུ་ཧྲུའུ་ཅི་འཇོ་སྒེག་དང་། དེ་མིན་མི་ཁ་ཤས་བཅས་ཀྱིས་ཚེ་སྐྱིད་ལྷ་མོར་ཕུ་བཤད་མདའ་བཤད་བྱས་རྗེས། མཐར་ཚེ་སྐྱིད་ལྷ་མོའི་བསམ་བློའི་ནང་ཕྱོགས་བསྡོམས་དེ་འདྲ་ཞིག་རྙེད། འོན་ཀྱང་དམག་ལོག་སྤེན་པ་རང་ཁྱིམ་གྱི་མག་པའི་གོ་བཅད་དེ་བསུ་རྒྱུའི་འདོད་པ་གཏན་ནས་མེད་པས། བུ་ཁྲིད་སོ་སོར་སྐད་ཆ་དྲི་རྒྱུ་བྱས། འདི་རུ་ཚོགས་ཆུང་ཁག་བགོས་ཀྱིས་ཐོན་སྐྱེད་འགན་གཙང་བླངས་པ་ནས་བཟུང་ཚོགས་ཆུང་ཁག་ཁག་ཡིན་པས། ཕན་ཚུན་འཕྲད་པ་ཉུང་ཉུང་ཡིན་པ་དང་། ལྷག་པར་དུ་དེང་སྐབས་ཉེ་འདབས་སུ་གློག་ཁང་ཆེ་བ་100ཡོད་པའི་གློག་ཁང་ཞིག་བཟོ་སྐྲུན་བྱེད་བཞིན་ཡོད་པའི་ལས་གྲྭར་བུ་ཁྲིད་འགྲོ་དགོས་པས། དེ་སྔོན་ལྟར་ངལ་རྩོལ་བྱེད་སར་འཕྲལ་ཐུག་གི་དུས་ཚོད་མེད། མ་གཞི་དགོང་མོའི་ཚོགས་འདུ་ཉུང་དུ་སོང་ནས་ལོ་ཤས་ཕྱིན་ན་ཡང་། དེང་སྐབས་ཀྲུང་དབྱང་གིས་བོད་ཀྱི་ལས་དོན་ཐད་གནང་བའི་བཀའ་སློབ་དོན་ཚན་བརྒྱད་དང་། དེ་བཞིན་སྲིད་གཞུང་གི་སྲིད་ཇུས་གསར་པ་བཏོན་ཡོད་པས། ཉིན་མོ་དུས་ཚོད་མེད་རྐྱེན་དགོང་མོའི་དུས་ཚོད་ངེས་མེད་ཐོག་མང་ཚོགས་ཚོགས་འདུ་འཚོགས་ནས་སློབ་སྦྱོང་དང་དྲིལ་བསྒྲགས་བྱེད་ཀྱི་ཡོད། དེ་ཉིན་དགོང་མོ་སླར་ཡང་ཚོགས་འདུ་འཚོགས་ནས་ལྷུག་གཏོང་དང་མང་ཚོགས་ངལ་དུབ་འཚོ་གནས་ཡོང་རྒྱུའི་སྲིད་ཇུས་སྐོར་གྱི་ཚགས་པར་ཞིག་སློབ་སྦྱོང་བྱེད་དུས། ཆབ་སྲིད་ཏུའུ་ཀྲང་གིས་འགྲེལ་བཤད་མང་ཐག་ཆོད་བརྒྱབ་ན་ཡང་མི་རྣམས་ཀྱིས། ལྷུག་ཏུ་གཏོང་། ལྷུག་ཏུ་གཏོང་། ཡང་བསྐྱར་ལྷུག་ཏུ་གཏོང་། ཞེས་དང་། མང་ཚོགས་འཚོ་གནས་ཡོང་བ་ཞེས་པར་གོ་བ་ཡག་པོ་ཞིག་གཏན་ནས་ལེན་མ་ཐུབ་རིང་། རུ་ཁག་གི་ཏུའུ་ཀྲང་གིས་དབྱར་དུས་ཞིང་ནང་གི་དོ་དམ་དང་། ཁྲིམས་ཀྱི་སྐོར་བཤད་པ་དང་། དེ་ནས་གློག་ཁང་བཟོ་སྐྲུན་ལ་ད་དུང་ཚོགས་ཆུང་ཁག་ནས་མི་འཕར་མ་གཏོང་རྒྱུའི་མི་སྣ་བཀོད་སྒྲིག་བྱེད་ཀྱིན་བསྡད། ཨ་ཇོའི་མངགས་གཏམ་ལྟར་བུ་ཁྲིད་ཁོང་ཚོའི་ཁྱིམ་དུ་སླེབས་སྐབས་ཚེ་བརྟན་ལྷ་མོ། ཕང་ལོ་ལས་སྤུན་དུ་ལག་ཐོག་རྒྱག་བཞིན་ཡོད་པ་དང་། བློ་བཟང་ནི་ཆུས་གཞུང་འཛུགས་སློབ་གྲྭར་སོང་ནས་ད་དུང་གུང་གསེང་བཏང་མེད། པ་ཕ་དོན་གྲུབ་ཀྱི་ལག་པར་བལ་ཐུའི་ཕྲེང་བ་གྲངས་མ་ཚང་བ་ཞིག་འཁྱེར་ནས་མ་ཎི་བགྲང་བཞིན་ཡོད་པ་དང་། སྤེན་པ་བུ་ཁྲིད་ཀྱིས་མོ་མཐོང་མ་ཐག་ཨ་ནེ་ཡོང་གི་ཞེས་སྐད་རྒྱག་བཞིན་ཡར་ལངས་ནས་ཨ་ནེའི་ལག་པ་ནས་ཟིན་ཏེ་སྡོད་དུ་བཅུག་པ་དང་། ཨ་ནེའི་གདོང་ལ་ལྟ་བཞིན་པར། ཨ་ནེ་དོན་དག་ཡོད་པས། ཞེས་ བྱིས་པའི་སེམས་ཁམས་སུ་ཡོད་པའི་རང་དང་ལོ་མཉམ་གྱི་སྐོར་བྲིས། ཚེ་བརྟན་ལྷ་མོས་བུ་ཁྲིད་ལ་ཇ་དང་དཀར་ཡོལ་གང་བླུགས་པ་དང་ཕོ་མ་བརྒྱབ་རྗེས་མུ་མཐུད་ལངས་ཐོག་རྒྱག་བཞིན་གློག་ཁང་གི་ལས་གྲྭའི་དཀའ་ངལ་སྐོར་བྲིས། དོན་གྲུབ་ཀྱིས་མ་ཎི་འདྲེན་བཞིན་ཁོ་གཉིས་ལ་སྐད་ཆ་ཤོད་པ་དང་ཡུད་ཙམ་སྤྱིར་བཏང་གི་གླེང་མོལ་བྱས་རྗེས། གློག་ཁང་ག་དུས་ཚར་བ་འདུག་ཅེས་རྩད་འདྲི་བྱས་པར་བུ་ཁྲིད་ཀྱིས། དེང་སང་ཡོར་བུ་ཆེ་རུ་གཏོང་རྒྱུ་མ་གཏོགས་ཁང་པ་བརྒྱབ་ཟིན་པ་མ་ཟད་འཕྲུལ་འཁོར་སྒྲིག་སྦྱོར་བྱེད་བཞིན་པའི་སྒང་རེད། གློག་སྐུད་མགྱོགས་པོ་ཁྲིད་ཀྱི་རེད་ཟེར་གྱིས། ད་ལྟའི་ཤོད་སྟངས་བྱས་ན། མགྱོགས་ན་རྒྱལ་སྟོན་དུས་ཆེན་དང་འགོར་ན་ལོ་གསར་ལ་ཡང་གློག་གཏོང་གི་རེད་ཟེར་གྱིས། ཞེས་བཤད། དོན་གྲུབ་ཀྱིས་སྐད་ཆ་དེ་དག་ཐོས་རྗེས་རེ་འདོད་ཆེན་པོས། གློག་ཡོད་རོགས་བྱས་ན་སྐྱིད་པ་ལ། ཞེས་ཏེ། དེ་སྔོན། རང་ཉིད་བུམ་རྫི་བ་བྱེད་སྐབས། རྫོང་ནས་མཐོང་མྱོང་ཡོད་པའི་གློག་ཞུའི་སྐོར་རྣམས་ཀྱང་བསྐྱར་དུ་ཁོ་གཉིས་ལ་འགྲེལ་བཤད་བྱས། ཚེ་བརྟན་ལྷ་མོས་སྐད་ཆའི་སྣེ་མོ་ཞིག་བཙལ་ན་ཡང་མ་རྙེད་པར་སྡོད་སྐབས་བུ་ཁྲིད་ཀྱིས། ཨ་ཅག་ལས་ཀ་ཡོད་པས། ཞེས་དྲིས་པས། དོན་གྲུབ་དང་ཚེ་བརྟན་ལྷ་མོས་ཕན་ཚུན་མིག་བརྡ་བརྗེ་རེས་བྱས་རྗེས། ཚེ་བརྟན་ལྷ་མོས་ལག་པའི་ནང་གི་ལས་ཀ་བྱེད་འཕྲོས་བཞག་སྟེ། དོ་དགོང་རང་སྐད་བཏང་རྗེས། དོན་དག་གལ་ཆེན་པོ་ཅིག་ཤོད་ཡ་ཡོད། ཁ་ཆད་བྱེད་དུས་ངོ་ཚ་མེད་ཟེར་བ་ལྟར་ཡིན་ཙང་། ངོ་ཚ་སྣང་མ་བྱས་པར་ལན་གསལ་པོ་རྒྱོབ་ཨ། མ་གཞི་རང་གིས་མ་ཤེས་མ་རེད། སྤེན་པ་ཁྱིམ་ལ་ཡང་མག་པ་བསུ་ཐབས་ཡོད་མ་རེད། ང་ཚོ་ཚང་མས་ཧ་རུག་བུ་རུག་བྱས་རྗེས་ཁྱེད་གཉིས་སྡོད་ཤེས་ཙམ་གྱི་ཁང་པ་ཞིག་བརྒྱབ་རྗེས་ཁྱིམ་ཚང་གཅིག་བཙུགས་ན་བསམ་གྱི། རང་མོས་མཐུན་ཡོད་པས། ཞེས་ཁ་གསལ་གཏིང་གསལ་གྱི་སྒོ་ནས་ཐད་ཀར་དྲིས། ནམ་རྒྱུན་ཁ་བདེ་བའི་བུ་མོ་དེས་སྐད་ཆ་དེ་དག་ཐོས་སྐབས་ཅུང་ངོ་ཚ་བའི་སྣང་བ་བྱུང་བས། གདོང་པ་ཚ་པོ་ཆགས་པ་དང་མགོ་སྒུར་ཙམ་གྱིས་ལན་མ་བཏབ་པར་རེ་ཞིག་བསྡད། བུ་ཁྲིད་ལ་དེ་སྔོན་ཨ་མས། འགྲོ་ལ་མ་འགྲོའི་རྟ་ཕོ་ལས་ཁོ་ཐག་ཆོད་པའི་རྐང་ཐང་དགའ། ཟེར་བའི་དཔེ་ནང་བཞིན་རེད། ད་ཆ་སོ་སོ་ལ་ཕྲུ་གུ་ནི་ཡོད་རེད། ཚེ་མཇུག་ཕྲུ་གུ་དེ་བློ་གཏད་བཅོལ་བྱས་བསྡད་ན་མ་འགྲིག་པ་ག་རེ་འདུག་མི་དེ་འདྲས་དང་མཉམ་དུ་ཁྱིམ་ཚང་ཟིན་ན་ཆོག་ཨ་ཡོད། ཅེས་ཞུ་མྱོང་ཡོད་པ་དང་། རང་ཉིད་ནས་ཀྱང་སྤེན་པ་གྲོད་ཁོག་ཆེ་ལ། སོ་ནམ་ཞིང་ལས་དང་ལྷག་པར་དུ་ལྷམ་གོག་ཀྱང་ཡག་པོ་འཚེམ་མི་ཤེས་པས་ཆོ་མི་འདུག་སྙམ་པའི་སྣང་བ་བྱུང་མྱོང་ཡོད། ད་ཆ་མི་ཚེའི་འགྲོ་ལམ་ཐོག་སྔ་འགྱུར་བཀའ་གསུམ་གྱི་འཚོ་བའི་བྲོ་བ་མྱངས་ནས། བཟའ་མི་མཉམ་དུ་ངལ་རྩོལ་དུ་འགྲོ་བ་མཐོང་སྐབས་དང་། རང་ཉིད་ལ་ལས་ཀ་དང་བསམ་བློའི་ཐོག་དཀའ་ངལ་ཐུག་སྐབས་ཕ་མ་སྤུན་མཆེད་ཁོ་ནའི་རོགས་རམ་གྱིས་མི་འགྲིག་པའི་སྣང་བ་ཞིག་འཆར་བ་དང་། ལྷག་པར་དུ་གཅུང་མོ་མཚམས་གཅོད་ལོ་ཟླ་ཟད་པའི་ཤུལ་དང་བསྟུན་ནས་འཚར་ལོངས་བྱུང་སྟེ། སྔོན་ཆད་རང་གིས་གང་བཤད་ཁ་ལ་ཉན་པའི་གཤིས་ཀར་གནས་མེད་པས་སྐབས་འགར་རང་ཉིད་ལ་མཐོང་ཆུང་དང་མ་འདོད་པའི་རྣམ་འགྱུར་འཁང་ར་བཅས་ཀྱིས་ཁོང་གཉིས་ཀྱི་བརྩེ་དུང་ཡང་རྒྱང་དུ་སོང་། མ་འོངས་པའི་ཁྱིམ་ཚང་དང་རང་གི་མི་ཚེར་བསམ་བློ་གཏོང་སྐབས་ཕ་མ་གཉིས་ནི་རང་ཉིད་ཀྱི་མི་ཚེ་དང་མཉམ་དུ་འགྲོ་རྒྱུ་མེད་པར། སྔོན་སྔོན་ལ་ཕེབས་རྒྱུ་ཡིན་པས། སྐབས་དེ་དུས་རང་ཉིད་ཀྱི་ཁེར་རྐྱང་དང་ཡུལ་པོའི་སྣང་ཚུལ་རྣམས་མིག་ལམ་དུ་འཆར་གྱི་ཡོད་པས། གྲོང་ཚོའི་ནང་གི་ཆ་རྐྱེན་དེ་ཙམ་ཡག་པོ་མེད་ཀྱང་འཆམ་མཐུན་གྱི་བཟའ་ཚང་དེ་ཚོ་མཐོང་སྐབས་རང་ཤུགས་ཀྱིས་ཡིད་སྨོན་སྐྱེས། མོའི་སེམས་ལ། མི་གཉིས་ཀས་འབད་བརྩོན་བྱས་ན་ཁྱིམ་ཚང་སྤྱིར་བཏང་ཞིག་བཙུགས་མ་ཐུབ་པ་དང་ཕྲུ་གུ་གསོ་མ་ཐུབ་པ་ག་ལ་ཡོང་སྙམ་སྟེ། རང་གིས་རང་ལ་བསླབ་བྱ་དང་སེམས་ཤུགས་སྤྲད་མོད། མོ་ཁ་བདེ་པོ་ཡོད་ན་ཡང་། ཕ་མ་གཉིས་ཀྱིས་མོས་མཐུན་མ་བྱས་ཚེ། རང་ཉིད་ནས་ཀྱང་ཨུ་ཚུགས་བྱེད་ཐབས་མེད་པས་དེ་ལྟར་ལུས། འོན་ཀྱང་དེ་རིང་སྐད་ཆ་དེ་འདྲས་ཤིག་ཐོས་སྐབས་རང་ཉིད་ཀྱིས་ད་ལྟ་བསམ་བློ་གཏོང་ཁུལ་བྱས་པ་ཙམ་ལས་སྔ་ས་ནས་བསམ་བློ་བཏང་ཡོད་པས། ཡུད་ཙམ་སོང་རྗེས། གལ་སྲིད་སྤེན་པ་ཡང་མོས་མཐུན་ཡོད་ན་ང་ལས་ཁྱིམ་ཚང་ཞིག་བྱུང་ན་བསམ་གི་ཞེས་ཅུང་ངོ་ཚ་ན་ཡང་། ལན་ཐག་ཆོད་པོ་ཞིག་བརྒྱབ། ཚེ་བརྟན་ལྷ་མོས་དགོད་བཞིན། སྤེན་པ་ཡང་ཀུང་ཧྲེའི་འགོ་ཁྲིད་དང་པ་ཕས་བཤད་ཙང་གལ་སྲིད་རང་མོས་མཐུན་ཡོད་ན་མ་འགྲིག་མི་འདུག་ཟེར་གི། ད་འོ་ན་ད་རང་བྱེད། ང་ཚོས་གཏན་འཁེལ་བྱེད་ཀྱི་ཡིན་ད། ཞེས་སེམས་རྩ་འཁོལ་བའི་སྨྲས། དོན་གྲུབ་ཀྱིས་སྣང་མེད་ངང་། ལས་སྟངས་ལུང་པས་བསླབ་ཡོང་། སྐྱིད་ལུགས་ཆུ་མོས་བསྒྱུར་ཡོང་ཟེར་བ་ནང་བཞིན་ཡིན་ཙང་། ད་ལྟ་བར་ལ་ཡ་ཁོ་དམག་སྒར་ནང་སྐྱག་ལང་ཤོར་བ་དང་ལུག་ཅིག་མི་དེ། ལྕག་སྐུལ་དང་ཇུས་གཏོགས་བྱེད་མཁན་མེད་ཙང་ལས་པ་རེད། ཁྱིམ་ཚང་བཙུགས་ན་མི་དེ་ཚོའི་གྲས་གང་ལས་འཇོན་པ་ཡོང་། སྣང་དག་གཏོང་གི་མ་རེད། མི་ལ་ཡ་རྒྱུ་མཁོ་མ་གཏོགས་རྒྱུ་ལ་ཡ་མི་མཁོ་མེད་ཙང་གཉིས་ཀས་ཅག་ཅག་གྲུང་གྲུང་བྱས་ན་འཚོ་བ་ཡག་པོ་ཞིག་སྐྱེལ་ཐུབ་ཀྱི་རེད། ཨ་ཅང་ཅང་། བྱམས་རྒྱུ་ཕ་མ་བྱམས་ནའི་ཤེས་ཡོན་བཟའ་ཟླ་རིང་བའི་དཔེ་ནང་བཞིན་རེད། མི་ཚེ་གཅིག་གི་འཚོ་བའི་ཐོག་ལ་ཡ་ལྟ་རྟོག་བྱེད་མཁན་མེད་ན། ཕྱི་མིའི་མདུན་ལ་དགྲ་མི་ཆགས་ལ། སོ་སོ་རང་ཉིད་ལ་ཡང་སེམས་སྡུག་མང་པོ་ལས་ཡོང་རྒྱུ་ཡོད་མ་རེད། ང་ནི་བརྒྱུད་ནས་ཡོང་བའི་མི་ཞིག་ཡིན། ཞེས་ཕ་མ་ལྟ་བུའི་བྱམས་བརྩེ་ལྡན་ལ་རྒན་རབས་ཤིག་གི་ཆ་རྒྱུས་ཡོད་པའི་སྒོ་ནས་དེ་ལྟར་སྨྲས། དེ་ནས་ཀུང་ཧྲེ་དང་རུ་ཁག་ནས་སྤེན་པ་དང་བུ་ཁྲིད་ཀྱི་རྟེན་འབྲེལ་སྔ་ཙམ་བྱ་རྒྱུའི་རེ་བ་བྱུང་བ་དང་། བུ་ཁྲིད་ཀྱི་འཚོ་བ་ཡང་འགྱུར་ལྡོག་ཆེ་ཙམ་བྱུང་ཡོད་མོད། སྐབས་དེ་ནི་སྨུག་པ་འཁྲིག་རྒྱུག་གཏོང་བའི་དུས་ཡིན་པས་ཇི་ལྟར་ན་ཡང་འགྲོ་སོང་གཏོང་རྒྱུའི་ཐད་དཀའ་ངལ་ཅུང་ཡོད་པས་ བྱ་དགའ་བྱེད་གཏད་ཀྱི་གནས་སུ་ལྷུང་སྐབས། སྤེན་པའི་ཕ་མ་གཉིས་ཀྱིས་ཟེར་ན། སྔོན་ལ་ཁོང་གཉིས་ཁྱིམ་ཚང་གཅིག་གི་ནང་དུ་བསྡད་ནས་འཚོ་བ་མཉམ་དུ་སྐྱེལ་བ་དང་། སྟོན་འབྲས་སླེབས་རྗེས་བསྐྱར་དུ་རྟེན་འབྲེལ་བྱས་ན་ཇི་འདྲ་འདུག་གམ་ཞེས་གྲོས་འགོ་བཏོན་ན་ཡང་། རྡོ་རྗེ་དང་ཚེ་སྐྱིད་ལྷ་མོའི་སེམས་པའི་ནང་། དེ་ལས་ཀྱང་གལ་ཆེ་བའི་རྩིས་གཞི་ཡོད་པས། རྟེན་འབྲེལ་དུས་གཅིག་ཏུ་ཚར་བ་བྱེད་ཀྱི་ཡིན་ཞེས་ཐག་བཅད། རྡོ་རྗེས་དེ་ལྟར་ཐག་བཅད་ན་ཡང་། འགྲོ་སོང་ཐད་ད་དུང་འགན་ལེན་ཐུབ་ཀྱི་མེད་པས། ཇི་ལྟར་བྱེད་དགོས་མིན་མ་ཤེས་པར་ལུས། དོན་གྲུབ་ཀྱིས། ཡིན་ནའི་སྔན་མ་དང་བསྡུར་ན་དེང་སང་གི་གཉེན་སྒྲིག་ལས་སླ་པོ་ཞེ་དྲག་རེད། གསར་བརྗེའི་བཀའ་དྲིན་ལས་རྒྱན་ཆ་ནི་བཏགས་དགོས་མི་འདུག་ཅེས་བཤད། དོན་གྲུབ་ཀྱི་ཁྱིམ་ཚང་ཅུང་ཕྱུག་པའི་དབང་དུ་བཏང་ན་ཡང་། འབྲུ་རིགས་ཐད་གང་ལྟར། ལོ་གཅིག་ཟ་འབྲུས་ལོ་ཕྱི་མའི་ཟླ་བ་གཅིག་གཉིས་འཁྱོལ་ན། ཧ་ཅང་བཟང་བ་ཡིན་པས། ད་རེས་ཀྱང་ཁོང་གཉིས་ཀྱི་གཉེན་སྒྲིག་ལ་རོགས་རམ་བྱེད་འདོད་ཡོད་ན་ཡང་། ཐབས་ཤེས་གཞན་མེད་པས་ཟུར་ནས་བལྟས་ཏེ་མ་བསྡད་ཀ་མེད་བྱུང་། སྟབས་ལེགས་པ་ཞིག་ལ་སྤེན་པར་གཟི་བརྗིད་ཀྱི་མིང་བྱང་ཡོད་པས། མཆོད་ནས་ལོ་དེའི་སྤྱི་ཚོགས་ཀྱི་སྐྱོབ་གསོ་ལས་སྒོར་100་ཐམ་པ་སྤྲད་པ་དང་། དེ་བཞིན་ཀུང་ཧྲེ་དང་རུ་ཁག་ནས་གྲོས་བསྡུར་བྱས་རྗེས། རུ་ཁག་གི་གྲབས་གསོག་འབྲུ་རིགས་ནས་ཁལ་ལྔ་དྲུག་སྔ་ཉར་གྱིས་དམག་ཁོངས་ནས་ལོག་པའི་དམག་མིའི་གཉེན་སྒྲིག་ལ་རྒྱབ་སྐྱོར་བྱས་པ་མཚོན། ཁོ་གཉིས་ཀྱི་གཉེན་སྒྲིག་ནི་རྒན་མོ་ཁྱིས་དེད་པའི་གྲལ་མགོའི་དཔེ་ལྟར་ཡིན་པས། དེ་འདྲའི་རྒྱས་གཤོམ་དང་ལྟད་མོ་ཆེ་རྒྱུ་མེད་མོད། བུ་ཁྲིད་མནའ་མར་བསུ་བའི་ཞོགས་པར་སྤེན་པའི་ཁྱིམ་གྱི་ཐོག་ཁར་དར་དམར་གསར་པ་ཞིག་གི་ལྕེ་རྩ་ལ་དར་ལྕོག་སྣ་ལྔ་བསྒར་ཏེ། གཅིག་ནས་གསར་བརྗེའི་དར་དམར་ཡོད་ལ། གཉིས་ནས་ཡུལ་སྲོལ་གོམས་གཤིས་ཀྱི་དར་ཚོན་སྣ་ལྔ་ལྡན་པའི་གསར་རྙིང་ཟུང་འབྲེལ་བྱས་པ་ཞིག་བཙུགས་པ་དང་། སྤེན་པའི་ད་ཆའི་སྡོད་ས་ཆེན་མོ་མེད་རྐྱེན། དེའི་ནང་རྟེན་འབྲེལ་བྱེད་ཐབས་མེད་པས་གྲ་སྒྲིག་རྣམས་སྤེན་པའི་ཕ་མའི་ཁྱིམ་དུ་བྱས། བུ་ཁྲིད་ཀྱིས་སྣམ་བུའི་ཕྱུ་པ་གསར་པ་དང་། ཧོག་སི་སེང་གེའི་འོག་འཇུག་ཤུར་མ་ནག་པོའི་སྟོད་ཐུང་རྒྱ་སོ། དེ་བཞིན་མགོ་རས་ལྗང་གུ་ཚུལ་གཅིག་མ། ཟོན་པ་སྦུབས་རིལ་བཅས་གྱོན་པ་དང་། ཡོས་བླུགས་པའི་གནས་མའི་ཕོར་སྒྱེ་ཞིག་སྒལ་པར་འཁྱེར་ལ། ལག་པར་བལ་གྱི་སྤུག་ཏོ་ཞིག་འཁྱེར། མོའི་རྣ་བར་བྱུ་རུ་ཆ་གཅིག་བཏགས་ཡོད་པ་ལས་དེ་མིན་རྒྱན་ཆ་ཅི་ཡང་མེད་པ་དང་། བག་གཡོག་ཡིན་པའི་མཚམས་གཅོད་ཀྱིས་ཀྱང་གཟབ་སྤྲོས་སྤྲས་པ་ཙམ་ལས་དེ་མིན་རྒྱན་ཆ་སོགས་གང་ཡང་མེད་མོད། ལྟད་མོ་ལྟ་རྒྱུར་དགའ་བའི་གྲོང་ཚོའི་མི་རྣམས་སླར་ཡང་ལྟད་མོ་ལྟ་བར་སླེབས་ཡོད། བུ་ཁྲིད་དང་མཚམས་གཅོད། མནའ་མ་བསུ་མཁན་དང་མཉམ་དུ་ཐོན་ཚར་རྗེས། ཚེ་སྐྱིད་ལྷ་མོས་བློ་བདེ་པོ་ཁྱོན་ནས་མ་བྱུང་བའི་ངང་ནས། སྤེན་ལགས། རྒྱན་ཆ་ཏོག་ཙམ་ཡོད་པ་ཚང་མ་སྐབས་དེ་དུས་རྒྱ་ཐུར་ཡར་བཀྱགས་བྱས་གོང་ཁེ་པོས་བཙོངས། ད་ལྟ་སོ་སོའི་བུ་མོའི་འགྲོ་སྟངས་བཟོ་དུས་སྐྱིད་སྡུག་ཡག་པ་ཞིག་ལྟ་རྒྱུ་ཡོད་མ་རེད། མ་གཞི་བུ་ཁྲིད་ཏོག་ཙམ་དྲག་ནའི་ལས་མཚམས་གཅོད་ལས་མང་པོ་ལེན་དུས་སྐེ་སྟོང་པར་བཞག་ན་བུའི་ནང་མི་ཡང་ངོ་ཚ་ཡོད། ཞེས་བློ་ཕམ་དང་སེམས་ཁྲལ་གྱི་སྒོ་ནས་བཤད་པས། རྡོ་རྗེས་གྱོན་གོས་གྱོན་ཞིང་། དོན་མེད་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་མ་བྱེད་ད། དེང་སང་རྒྱན་ཆ་ཆ་ཚང་ཡོད་པ་སུ་ཡོད་རེད། རྒྱན་ཆ་ཡོད་པའི་ཕྱུག་པོའི་ཁྱིམ་ཚང་ནི་སྔོག་བཤེར་དང་གཞུང་བཞེས་བཏང་བ་རེད། རྒྱན་ཆ་མ་བཙོང་བར་སྡོད་མཁན་སུ་འདུག་ཅེས་འགྲེལ་བཤད་བརྒྱབ། ཚེ་སྐྱིད་ལྷ་མོས། ཚང་མ་བཟོ་མཁན་རང་ཡིན། གོ་གླ་ཆག་བྱས་ཧ་ལམ་སྔོག་བཤེར་བྱེད་མཁན་ཡོང་བ་ནང་བཞིན་བཙོང་དགོས་སྲིད། ངའི་གའུ་ཐེབས་ཆག་དེ་ལྷག་མ་སོང་། ད་ལྟ་མི་ཚོ་རྒྱན་ཆ་ཡང་དང་དོད་ཆེ་རུ་འགྲོ་དུས་ཧེ། ཞེས་ཕངས་སེམས་ཆེན་པོས་འཁང་ར་བྱས་པ་དང་དབུགས་རིང་ཞིག་བཏང་། རྡོ་རྗེས། སྐབས་དེ་དུས་མི་སོ་སོ་ལས་རྒྱན་ཆ་བཏགས་རྒྱུའི་དུས་ཚོད་འདི་འདྲ་ཞིག་ཡང་བསྐྱར་ཤར་གྱི་རེད་བསམ་པའི་བསམ་བློ་མེད་ཙང་། སྒོར་རྩག་སྤྲོད་མཁན་ཡོད་དུས་མ་བཙོང་ན་ག་རེ་བྱེད་དགོས་རེད། རང་ཁ་ཁར་སྡོད་ད། དེ་དུས་ད་དུང་མི་ཁག་ཅིག་གིས་གཡོ་སྒྱུར་བརྡུངས་མ་སོང་ངས། དེ་ཚོ་དང་བསྡུར་ན་ང་ཚོ་མ་རྩ་སྟོང་རྩ་བྱུང་བ་ལྷ་སྐལ་རེད། ཅེས་རྩོད་གླེང་གི་རྣམ་འགྱུར་མེད་པའི་སྒོ་ནས་སྨྲས་པས། ཚེ་སྐྱིད་ལྷ་མོས་ཁོང་ཁྲོ་ཟ་བཞིན། དངུལ་དེ་འདྲའི་ཅིག་གིས་ག་རེ་བྱེད་དགོས་རེད། ད་ལྟ་ཉོ་དགོས་བྱུང་ན་ག་པར་ཉོ་ཐུབ་ཀྱི་རེད་ཞེས་བཤད། རྡོ་རྗེས། ཡིན་ནའི་དཀོན་པོ་དེ་འདྲའི་སྐབས་ལ་ཡ། ལྟོགས་ན་ཉུང་མའི་རྩ་ཡང་ཞིམ་ཟེར་བའི་དཔེ་ནང་བཞིན་མ་རེད་པས། ཞེས་གད་མོ་དགོད་བཞིན་སྨྲས་པས། ཚེ་སྐྱིད་ལྷ་མོས་བསྐྱར་དུ་ལན་མ་སློག་པར་ལུས། དེའི་སྐབས་ཚེ་བརྟན་ལྷ་མོས་ཀྱང་རྟེན་འབྲེལ་གྱི་འབུལ་སྐྱེལ་རྣམས་གྲ་སྒྲིག་བྱས་ཤིང་། དོན་གྲུབ་ཀྱིས། ཆང་ཚོད་ལྔས་ཉུང་དྲགས་མ་ཡོང་། ཤ་ཁོག་ཅིག་མེད་ཙང་བློ་བདེ་པོ་རང་མ་བྱུང་ཞེས་བཤད་པ་དང་། སེམས་ནང་། མ་གཞི་ད་རེས་སྤེན་པ་གཟི་བརྗིད་ཀྱི་འོད་ལ་བརྟེན་བྱས་རུ་ཁག་ནས་གཞུང་གི་གོང་ཚད་ལྟར་ལུག་གཅིག་ལ་ཡང་སྒོར་མོ་8་བྱས་བྱས་བཙོངས་པ་ཡིན་ནའི། རྟེན་འབྲེལ་ཆེན་པོ་ཞིག་ལ་ཡང་ལུག་གཅིག་གི་ཤ་ག་རེ་བྱེད་དགོས་རེད་སྙམ་ཞིང་། དོན་གྲུབ་ཀྱིས་འབྲོག་པར་བཤས་ལུག་ཅིག་མངགས་ན་ཡང་ད་ལྟ་བཤས་དུས་སླེབས་མེད་པའི་ཁར། འབྲོག་པ་སོ་སོར་འཚོང་པའི་དབང་ཆ་ཡང་མེད་པས་མ་རག། གསན་མཁན་རྣམ་ཚོ། སྤེན་པ་ཁོང་གཉིས་ཀྱི་གཉེན་སྒྲིག་རྟེན་འབྲེལ་གང་འདྲ་བྱུང་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྒྲོན་མ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།